ད་ཁ་ལག་ཅིག་ཟ་གི་མ་རེད། ཁ་ལག་ཅིག་ཟ། གོ་བི་གི་ཚོད་མ་རེད་ཤག་དེ། ལ་ཕུག་སེར་པོ་འདུག་ཤ་མོ་འདུག་སྲན་མ་འདུག་བྲོ་བ་དེ་ཆུ་རག་གི་བྲོ་བ་རེད་འདུག་འབྲས་འདུག་དཱ་ལ་འདུག་བག་ལེབ་འདུག་གཏེར་དཔོན་དེ་ད་སུད་སི་གླིང་གི་པཱ་ལགས་བུ་ང་བྱང་ཆུབ་རེད་འདུག་བ། ད་གཞི་རིམ་མི་མང་ལ་སྐྱོན་བརྗོད་ཁོ་རང་མི་ཚེ་ཁོ་རང་སྐྱོན་བརྗོད་བཙུགས་ནས་བསྡད་འདུག་ཅག་ཉན་པ་ལ་སོ་ལས་འདུག་པཱ་ལགས་དེ་ཉན་པ་ལ་སོ་དེ་འདྲའི་སྐྱོན་དེ་འདྲའི་འདུག་བྱེད་ད་མི་འདུག་པཱ་ལགས་དེ་ད་གཞི་རིམ་མི་མང་ལ་གཞི་རིམ་མི་མང་བྱས་མ་སོང་། རྒན་གོག་གང་ག་རུག་སོང་། འབྲས་བུ་སྨིན་མ་སོང་། ཉི་མ་གསུམ་དེ་ནས་ལོག་ཡོང་བ་ཡིན། ང་རྡ་རམ་ས་ལ་འགྲོ་ཡིན། རྒྱ་གར་སྒོར་མོ་100000་སྤྲད་པ་ཡིན། ཡུལ་ཞིག་བཤད་སྐད་ཤོད་རག་པ་ནི་ཡོད་མ་རེད། སོ་སོ་རང་ཐག་ཆོད་ནས་སྤྲད་པ་རེད། ཨ་ཙི་པཱ་ལགས་ཁྱེད་རང་ད་དེ་འདྲའི་ད་དེ་རིང་མི་དང་སང་ཉིན་རོ་ས་དེ་རྟག་པ་བརྟན་པ་ཡོད་མ་རེད། ད་དེ་འདྲའི་ཞབས་འདྲེན་ཞུས་ནས་བཀའ་མོལ་དེ་འདྲའི་ཆོ་མེད་པ་རྐྱང་ཞུས་ཏེ་ཡིག་ཆ་རྙིང་པ་དེ་ཚོ་བསྔོགས་ནས་བལྟས་ནས་དེ་ད་དེ་ཆོས་སྲིད་ཟུང་འབྲེལ་ཡིན་ལབ་དགོས་རོགས་བྱས། གཞི་རིམ་མི་མང་གི་རྒན་གོག་རུག་སོང་ར་ཡོད་རོགས་མགོ་དཀར་པོ་རྐྱང་མེད་རྐྱང་ད་དེ་འདྲའི་རྐྱང་སྐྱོན་བརྗོད་རྐྱང་བྱས་ནས་ཁྱེད་རང་ལ་ག་རེ་གོ་གི་འདུག་ག་རེ་ཚང་མ་སོང་། སྐྱིད་གྲོང་ཆོས་འཛོམས་ལགས། དགོང་དྲོ་བདེ་ལེགས་ཞུ་ཡ་ཡིན། ད་ཁྱེད་རང་གསུང་དེ་དངོས་གནས་དྲང་གནས་རེད། ད་དངོས་གནས་དྲང་གནས་རེད། ད་ང་སྡུག་ཅག་ཞུ་གི་འདུག་ཨ། ཨ་ནི་ཁ་ཚོར་གོ་ཉ་མ་ལ་སོ་ལས་ང་སྡུག་གི་འདུག་ཨ། བྱས་ཙང་འདི་ཁྱེད་རང་ཐུགས་ཁག་རྒྱུན་མི་འདུག་ད་ཡིན་ནའི་ཁ་ཚོར་གོ་ང་རས་དམ་བཅའ་བཞག་སྟེ་ངས་བྱེད་ཀྱི་རེད་མ་གཏོགས་ཅིག་ཁྱེད་རང་ཚོ་ཚོགས་གཏམ་ག་ཚོད་བཏང་ནས་ང་རའི་ལས་ཀ་དེ་ང་རས་བྱས་འགྲོ་གི་རེད་མ་གཏོགས་ཅིག་ངས་ཁྱེད་རང་ཚོ་སྐྱབས་འཇུག་རྒྱུན་ནས་ཞུ་གི་མ་རེད་ད། དེ་རང་གི་ག་ཚོད་རོ་བསམ་གཏོང་ཡ་དེ་བཏང་ནས་ངས་ང་རང་ཚོ་དེ་ཚོགས་པ་དེ་རེད་བསམ། དེ་གཅིག་ཚང་མས་ཡ་ཧ་རུ་བ་ཅོ་ཧ་རུ་བ་རུ་ཅོ་བྱེད་ཀྱི་རེད་བསམ་བྱས་ནས་ཨ་ནི་ཞལ་འདེབས་བརྒྱབ་པ་རེད། འགྲོ་སོང་བཏང་ནས་ཡོང་བ་རེད་ད། ང་མ་བུ་གསུམ་ལ་ཡ་སུད་སི་སྒོར་མོ་5000་ཙམ་ཅིག་འགྲོ་སོང་བཏང་ནས་ཡོང་བ་རེད། དེ་རེད། ད་ཁྱེད་རང་གསུང་དེ་གསུང་ཡ་དེ་ད་ག་རང་རེད། ད་ཡིན་ན་ང་སྡུག་ཅག་ཞེ་པོ་ཅིག་རེད། ད་གཞི་རིམ་མི་མང་ལ་སྐྱོན་བཙུགས་ནས་ཨ་ནི་ག་རེ་ཟེར་རང་གོ་ངན་པ་ལ་སོའི་རོགས་པ་བྱེད་མཁན་མ་འདུག་ཟེར་བྱས་ནས་དེ་ཁྱེད་རང་གསུང་དེ་དངོས་གནས་རེད། འདི་ཁྱེད་རང་འདུག་ད་འོ་དེ་རིགས་ཀྱི་ངོས་འཛིན་གནང་བཞག་འགྲིག་གི་འདུག་དགུང་ལོ་80་གི་འཁྲུངས་སྐར་ལ་ད་མི་ངན་གང་ག་ས་སྐྱ་གོང་མ་རིན་པོ་ཆེ་གི་ད་དགུང་ལོ་80་གི་འཁྲུངས་སྐར་ལ་ད་མི་ངན་གང་ག་སྐད་བཏང་འདུག་ཨ། ད་ཞལ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གསུངས་ནས་ལག་རྟགས་དེ་མི་ངན་ཚང་ག་སྐད་བཏང་འགྲེལ་བརྒྱབ་ནས་བཞག་འདུག་ཨ། ཨ་ནི་མི་རིགས་ཀྱི་ཨུ་རྒྱན་སྟོབས་རྒྱལ་དུས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་སྐད། དམངས་གཙོ་གསར་ཁང་གི་གསར་འགྱུར་གསན་གཟིགས་གནང་མཁན་ཚང་མ་ཡ་འཚམས་འདྲི་ཞུ་ཡ་གཅིག་བྱས། ད་ཡང་མདང་དགོང་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་ཡང་འཐབ་རྩོད་ཆེན་པོ་གཅིག་བརྒྱབ་བྱས་ནས་གང་ལྟར་དེའི་ནང་ལོགས་ཡང་གསར་འགོད་པ་བོད་ཁ་ཅིག་གི་མིང་དེ་ག་ལ་གང་འཚམ་ཅིག་རྩེད་མོ་རྩེས་ཡོད་པ་འདྲ། ད་རྩ་བའི་འཛམ་བུ་གླིང་གི་ད་ལྟའི་ཅིག་ག་ལ་བར་གནས་ཚུལ་མང་པོ་ཅིག་དངོས་སུ་བྱུང་གི་ཡོད་རེད། གནས་ཚུལ་མང་པོ་ཅིག་རྫུན་བཟོ་བྱེད་ཀྱི་ཡོད་རེད། ད་རྫུན་བཟོ་བྱེད་ཡ་དེ་ཅིག་གོ་དོན་འདྲ་མིན་གྱི་ཐོག་ནས་རེད་བ། གཅིག་བྱས་ན་གནས་ཚུལ་དེ་ཆེན་པོ་ཆགས་ཀྱི་ཆེད་དུ་རྫུན་བཟོ་བྱས་པ་དང་། གཅིག་བྱས་ན་ཅིག་སྒེར་ནད་དང་ད་ཅིག་ཁ་ལོ་སོ་སོའི་གི་ན་ཚ་དེ་སྟོན་ཡ། ཨ་ནི་སོ་སོའི་གི་མ་དགའ་ས་དེ་ལ་ད་ནག་པོ་བཟོ་ཡ་གི་ཐོག་ནས་ཡང་རྫུན་མ་ཅིག་བཟོས་བསྡད་ཀྱི་ཡོད་པ་རེད། ད་ད་ལྟའི་aha moment རེད་བ། བུ་ཆུང་ཁ་བརྡ་ལགས་ཀྱིས་ད་ཉེ་ཆར་དུ་ཁོ་རང་གི་ཡུ་ཊུབ་ནང་ལོགས་ཡ་ད་ལྟའི་ཨ་རིའི་མི་ནི་སོ་ཊ་གནས་བཞུགས་རྡ་རམ་ས་གི་ས་གནས་འགོ་འཛིན་ཟུར་པ་བསོད་ནམས་རྡོ་རྗེ་ལགས་ཁོ་རང་གཉིས་ཀྱི་བར་ཁ་རྩོད་ཅིག་ཡོད་པ་རེད། ད་འདི་གཙོ་བོ་aha moment གིས་ད་ལྟའི་ཡུ་ཊུབ་བཟོས་བྱས་ད་ཁོ་རང་རྒྱལ་ཁབ་མང་པོ་ཅིག་ལ་སྐོར་རྒྱག་ཐེབས་ཀྱི་ཡོད་པ་རེད། ད་འདི་གི་སྦྱིན་བདག་དང་འབྲེལ་བའི་ཐོག་ནས་ཁ་རྩོད་ཤོར་བ་རེད། ནས་ད་མདང་དགོང་དངོས་སུ་ཁོ་རང་གཉིས་ཐད་ཀར་བཤད་རེས་བརྩད་ཡོང་དུས། ང་རང་གཉིས་ལ་སྒེར་གྱི་སྐྱོན་མང་པོ་ཅིག་ཡོད་པ་རེད། ཁྱེད་རང་ལ་ཡོད་རེད། ང་ལ་ཡོད་པ་རེད། ཁྱེད་རང་ལ་ངའི་སྐྱོན་མང་པོ་ཅིག་མིག་གིས་ཤེས་ཡོད་རེད། ང་ལ་ཁྱེད་རང་སྐྱོན་མང་པོ་ཅིག་མིག་གིས་ཤེས་སོང་། འདི་གཉིས་མར་སྦས་བཞག་དགོས་ཟེར་བ། ད་ང་གཉིས་གཞན་པ་ཅིག་སྒང་ལ་བགྲོ་གླེང་བྱེད་དགོས་ལབ་བྱས། བགྲོ་གླེང་དང་པོ་གི་ཁོ་རང་གཉིས་ད་སྐད་ཆ་བཤད་ས་ཐུག་ས་ཤོར་བ་དེའི་སྒང་ཕར་བཞག་བྱས། ཨ་ནི་གནས་ཚུལ་གཞན་པ་དེ་འདྲ་ཡར་བླངས་བྱས་ད་གང་ལྟར་བགྲོ་གླེང་ཤུགས་ཆེན་པོ་ཞིག་བྱས་ཡོད་པ་འདྲ། ང་མཚན་འདུག་པ་ལ་མི་དེ་འདྲའི་ཁ་པར་བརྒྱབ་བྱས་དེ་འདྲ་བཤད་ཀྱི་འདུག་འདི་བྱེད་ཀྱི་འདུག་བཤད་ཀྱི་འདུག་པ། བྱས་ཙང་གིས་ད་ཡང་སོ་སོའི་མིང་དེ་ནང་སླེབས་ཡོད་པ་ཡིན་ཙང་། ཕྱི་ལ་ང་དེ་ཕྱི་ལོགས་ཀྱི་དྲ་རྒྱའི་མི་དེ་ཚོ་ལ་ང་གསལ་བཤད་བྱས་དགོས་ཡ་དང་། ཅིག་ཁ་ལོ་ རབ་དྲག་བཏང་དགོས་གང་ཡང་མེད། གང་ལྟར་དེ་ནང་ལོགས་ལ་རབ་དྲག་བཏང་ནས་ངོས་ལེན་བྱེད་མཁན་ཡོད་རེད། མ་བྱེད་མཁན་ཡོད་རེད། རེད་བ། ཁ་ཤས་ཅིག་གིས་ཧ་གོ་དོན་རྟོགས་བཞིན་དུ་སྡིག་པ་མིག་བཙུམ་བྱས་བྱས་ནས་ནག་པོ་རེད་ལབ་འགྲོ་བསྡད་མཁན་ཡོད་རེད། ཁ་ཤས་ཀྱིས་ཧ་གོ་དོན་རྟོགས་བཞིན་དུ་ཡང་འདི་དཀར་པོ་རེད་ཟེར་བཤད་མཁན་ཡོད་རེད། བྱས་ཙང་འདི་ལ་ཆ་བཞག་ས་ཡོད་མ་རེད། ཡིན་ན་ད་གསར་ཁང་འདིའི་ནང་ང་རང་ཚོ་ད་རྒྱུན་རིང་པོ་ཅིག་ད་ད་ལྟ་ང་ཕལ་ཆེར་ལོ་6་ད་མུ་མཐུད་དུ་གསར་འགྱུར་འདུག་སེ་ད་ཉི་མ་རྟག་པར་ད་མ་ཆད་པ་རེད་ལབ་ནས་ཅིག་གང་ལ་གང་འཚམ་ཅིག་འབད་བརྩོན་བྱས་ནས་ཞུས་བསྡད་པ་རེད། བྱས་ཙང་ཡང་ཅིག་ང་རང་ཚོ་གི་བར་ཡ་བར་ཐག་དེ་གང་ལ་གང་འཚམ་ཉེ་པོ་སླེབས་ཚར་བ་རེད། ཡང་ཁྱེད་རང་ཚོས་བོད་ག་ཅིག་གསར་འགྱུར་ཉན་གྱི་ཡོད་ལབ་དུས་ད་མི་དེ་ཡང་ག་འདྲ་ཡིན་ན་བསམ་ཡ་གི་དོགས་པ་སླེབས་སྲིད་ཀྱི་རེད། ཡང་ཅིག་འདོད་ལ་མ་འདོད་ལ། ཡང་ཅིག་དོགས་པའི་ངོ་བོ་ཐོག་ནས་གསན་དགོས་པ་བྱུང་ན་ཡང་ཁོ་གསར་འགྱུར་དེ་གི་བྲོ་བ་འགྲོ་མ་སོང་ན་ཅིག་གང་ལ་གང་འཚམ་ཅིག་ཡང་མགོ་བདེ་མི་བདེ་འགྲོ་ཆགས་པ་བྱས་ན་བརླག་འགྲོ་གི་རེད། བྱས་ཙང་གི་དེ་གསལ་བཤད་བཟོ་ཡ་དེ་གལ་ཆེན་པོ་ཅིག་མཐོང་སོང་། ཡང་ཁ་སང་ང་རང་ཚོ་ཚོགས་པ་ཁ་ཤས་གཞན་པ་དེ་འདྲ་ནང་ལོགས་ཡ་སྔོན་མ་ཁྱེད་རང་གསར་འགྱུར་ཞེ་པོ་ཉན་གྱི་ཡོད་ནི་ཁྱེད་རང་གི་གནས་ཚུལ་དེ་འདྲ་གོ་དུས་ང་ཐོན་པ་ཡིན་ཟེར་མཁན་འདུག་ཀུ་ཅོ་རེད་རེད་བ། ཁོ་ཐོན་ན་འགྲིག་གི་ཡོད་པ་རེད། ཨོ། སོ་སོ་གིས་ཡང་དེ་གནས་ཚུལ་དཔྱད་ཞིབ་བྱས་བྱས་ཞུ་ཡོད་ན་མུ་མཐུད་ནས་ཞུ་རོགས་བྱས་ཟེར་བ། ཡང་འགྲིག་མི་འདུག་ནོར་ཤག་བསམ་ནས་ཐོན་མཁན་ཡོད་ན་ཐོན་ཕེབས་རོགས་བྱས། དེ་གཅིག་བྱས། ད་ད་ལྟ་ཁོ་རང་གཉིས་དང་འོ་ད་དེ་བགྲོ་གླེང་བྱེད་པའི་སྐབས་སུ་བུ་ཆུང་ཁ་བཏགས་ཀྱི་བཅར་འདྲིའི་ནང་ལོགས་ལ་མི་སུ་དང་སླེབས་མ་སླེབས་ད་འདི་ཞིག་ཡོད་རེད། ད་བསོད་ནམས་རྡོ་རྗེ་གིས་ཞིབ་འཇུག་ཞེ་པོ་ཞིག་ཡོད་ཁོ་རང་གིས། ཁོ་རང་གིས་ཞིབ་འཇུག་ཞེ་པོ་ཞིག་ཡོད། བུ་ཆུང་ཁ་བཏགས་ཁྱེད་རང་གིས་ཞིབ་འཇུག་བྱས་མི་འདུག་ཟེར་བ། རང་སྦྱོང་བྱས་མི་འདུག་ཟེར། བྱས་ཙང་གི་མི་འདྲ་མི་འདྲ་སྡིངས་ཆ་སྤྲད་བཞག་ལས་ད་བརྗོད་གཞི་འདི་སྒང་ལ་བཞག་བྱས་ཁོ་རང་གཉིས་བཤད་སོང་བ། ད་བསོད་ནམས་རྡོ་རྗེ་གིས་ཞིབ་འཇུག་བྱས་ཡོད་པ་ཡིན་ན། བུ་ཆུང་ཁ་བཏགས་ཀྱིས་བོད་ཁ་ཆེ་ལ་ད་ལྟའི་བཅར་འདྲི་འདི། 2023་གྱི་ད་ལོ་གསར་ཡས་མས་འདི་འདྲའི་ཅིག་ལ་བྱུང་བ་རེད། རེད་བ། ད་དེར་ཁོ་མ་བཏོན་ཡ་དེ་སྤྱི་ཟླ་7་པའི་ནང་བཏོན་ཡ་འདུག་བ། 7་པའི་ནང་ཡིན་ན་ཁོ་རང་གིས་དེ་བྱེད་དུས་ད་ཨིན་ཊར་བིའུ་དེ་ལེན་ནས་ཟླ་བ་5་འགྲོ་སོང་། ད་ལྟ་བར་དུ་ཐོན་ཡ་རག་མ་སོང་ཟེར་བཤད་ཡོད་རེད། བྱས་ཙང་གི་འདི་2023་ལོ་གི་སྤྱི་ཟླ་དང་པོ་གཉིས་པ་ད་དེ་འདྲ་ཅིག་གི་བར་ལ་བྱུང་བ་རེད། ད་ནང་བཞིན་བོད་ཁ་ཆེ་མདོ་སྟོད་དབུས་རྒྱུན་ལས་ལངས་ཡ་དེ་འདི་གང་འཚམ་དེ་ཁེལ་དེ་ཡོད་རེད། རེད་བ། དུ་ལངས་པ་རེད། ལངས་ནས་ཐོབ་པ་རེད། ད་དེ་ཚང་མ་སྒྲུང་གཅིག་རེད། ད་འདིའི་སྐབས་སུ་གང་ཟག་བོད་ཁ་ཆེ་མདོ་སྟོད་རྒྱུན་ལས་ཡར་ལངས་བསྡད་པའི་སྐབས་སུ་ཚོགས་པ་དེ་འདྲའི་འདྲ་མིན་སྣ་ཚོགས་བཙུགས་བྱས་ནས་ཅིག་སྐད་ཆ་བཤད་ག་ད་ལྟ་དེ་འདྲ་རྒྱུན་ལས་གསར་པ་བཞེངས་མཁན་དེ་ཚོ་ལ་གོ་སྐབས་སྤྲད་བྱས་ནས་ཊེ་ལི་གྲམ་ཚོགས་པ་ཅིག་བཙུགས་ནས་དེའི་ནང་ལོགས་ལ་གངས་སེང་ཡོད་རེད། གངས་སེང་གི་སྐད་ཆ་འདྲ་མི་འདྲ་བཤད་པ་རེད། བཤད་ནས་ང་ཚོ་ཚོགས་པ་འཐོར་བ་རེད། ད་འཐོར་དུས་གངས་སེང་ལ་ང་ཚོ་སྐྱོན་བརྗོད་མང་པོ་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན་ཁྱེད་རང་གོང་ས་མཆོག་ཁ་བཏང་ངེས་རེད། དེ་མཉམ་དུ་ཚོགས་པ་བཙུགས་ཀྱི་མེད་ཟེར་ལབ་ནས་ད་ལྟ་ཚོགས་མི་མང་པོ་ཅིག་གིས་དགག་པ་བརྒྱབ་བྱས་གང་ལྟར་བཤད་རེས་བཏང་ནས་ཚོགས་པ་དེ་དུམ་བུ་གཉིས་ལ་ཆགས་པ་རེད། ད་དེ་འདྲ་ཅིག་སྐབས་སུ་བོད་ཁ་ཆེ་ད་གངས་སེང་གཉིས་ཚོགས་པ་དེ་ནང་ལ་འཁྲུག་པ་ཤོར་བ་རེད། དེ་ཚོགས་པའི་ནང་ལོགས་ལ་ཚོགས་པའི་གི་ངོ་བོ་ཐོག་ནས་དེ་བྱས་ནས་ད་རྒྱར་ང་ཚོ་ཚོགས་པ་འཐོར་བྱས། ངེད་ཀྱི་ཀུན་སློང་དེ་ག་རེ་རེད་ན་གངས་སེང་དེ་དུས་ཚོད་གཅིག་ལ་ད་རྒྱལ་གཅེས་དཔའ་བོ་ལབ་དགོས་རེད། ཆབ་སྲིད་བཙོན་པ་བྱས་ནས་བོད་ནས་ཡར་ཡོང་བསྡད་རྒྱུ། ད་བོད་ལ་གང་ལྟར་ལས་འགུལ་ག་རེ་སྤེལ་ཡོད་ན་དེ་འདྲ་ཅིག་སྤེལ་བ་བྱས་ནས་ཡར་ཡོང་བ་གཅིག་དང་། ཨ་ནི་ང་རང་ཚོ་གི་ཅིག་སྲུང་མ་བསྟེན་ཕྱོགས་ཀྱི་འབྲེལ་བའི་ཐོག་ནས་ཡིན་ན། ཡང་ཁོ་རང་རྒྱལ་བ་རིན་པོ་ཆེ་ལ་དཔེ་བློ་སེམས་རྩེ་གཅིག་ཏུ་བསྟེན་བྱས་སོ་སོའི་བཟའ་ཚང་མ་བྱས་ཁ་ཁ་བྱས་བྱས། ཨ་ནི་སྐུ་མདུན་བདམས་པ་རེད། དེ་འདྲ་གི་མི་གཅིག་གོ་ལོ་རྒྱུས་གོ་ཡ་འདུག་བ། ཕྱིས་སུ་ང་རང་ཚོ་བོད་གཞུང་གི་ཆེ་མཐོང་དང་འབྲེལ་བའི་ཐོག་ནས་ཆབ་སྲིད་བཙོན་པ་གི་གོ་སྐབས་སྤྲད་བྱས་ཨོ་སི་ཀྲི་ལི་ཡ་བཏང་བཞག་རྒྱུ་རེད། རེད་བ། ད་དེ་འདྲ་གཅིག་གི་ཕྱིས་སུ་ཆབ་སྲིད་ཀྱི་འགྱུར་ལྡོག་གཅིག་ནི། ད་ཅིག་སེམས་ཁམས་མཐོ་དམན་འདྲ་མིན་སྣ་ཚོགས་ཤོར་བྱས་ནི་འཚོ་བ་གནས་མ་ཐུབ་པ་བྱས་བྱས། གང་ཟག་ལས་འཚོ་བ་གནོད་ཆགས་བྱས་ནི་འདྲ་མི་འདྲ་བཤད་དེ་ངས་ཆགས་པ་ཡིན་ཙང་ངས་ཁྱེད་རང་དེ་འདྲས་མ་རེད་དེ་འདྲས་རེད་ཟེར་སྐད་ཆ་སྒེར་ཐོག་ནས་ཏོག་ཙམ་བཤད་པ་རེད། ཁོ་རང་གིས་ང་ལ་ཁ་རྡུང་བརྒྱབ་པ་རེད། ཁྱོད་ཚོགས་པའི་ནང་ལོགས་ལ་ང་ལ་ཁ་རྡུང་རྒྱག་གི་འདུག་སྒེར་ཐོག་ལ་ཁྱོད་སྙན་པོ་ཞེ་པོ་ཅིག་བཤད་ཀྱི་འདུག་བསླབ་བྱ་ཞེ་པོ་ཅིག་རྒྱག་གི་འདུག་ངས་ད་ཁྱེད་རང་ཆབ་སྲིད་པ་ལས་དེ་ཁྱེད་རང་སྐད་ཆ་འདྲ་མི་འདྲ་ཡོང་གི་རེད། ཅེས་སྐད་ཆ་གང་ཟག་ལ་ལྟ་ནས་བཤད་དགོས་རེད་མ་གཏོགས། བདེན་པ་དྲང་པོ་ཚང་མ་བཤད། འདྲ་མི་འདྲ་བཤད་ཤར་ར་ལང་ཆ་ལང་བྱས་ན་འགྲིག་གི་ཡོད་མ་རེད་ལབ་བྱས། ད་ངས་དེ་དུས་ཅེས་ག་རེ་བཤད་འདུག་ཅེས་ག་རེ་མགོ་གཉིས་མ་ད་རུ་འདྲ་ཞིག་ད་སྐེ་གཉིས་མ་དྲིལ་བུ་ནང་བཞིན་དེ་འདྲའི་དཔེ་ཅིག་བཞག་ནས་ངས་ཁོ་རང་སྐད་ཆ་བཤད་རྒྱུ་ཅིག་ཡོད་རེད། འདི་ལ་རྙོག་དྲ་ཁྱད་ཡོད་མ་རེད། ད་ག་རང་ཚར་བ་རེད། རེད་བ། ད་དེའི་རྗེས་ལ། 2024། ད་23་ནས་24་སླེབས་ཚར་བ་རེད། 24་གི་སྤྱི་ཟླ་9་པའི་ནང་ལོགས་ཡ། དར་ནག་དར་དཔོན་གང་ཟག་ཅིག་གིས། གངས་སེང་གི་སྐུ་མདུན་ལ་མཚན་སྨད་ཞུས་བཞག་པ་དང་སྡིགས་ར་བཏང་བཞག་པའི་སྐད་ཆ་ཅིག་ང་ལ་བཏང་ཡོང་བ་རེད། ངས་དེ་དུས་གང་ཟག་ཁོ་རང་ལ་ད་ག་རང་ཞུས་པ་ཡིན། ག་རེ་བྱས་འདི་ཡར་མར་བཏང་བསྡད་ཀྱི་ཡོད། ག་བ་ལ་བཤད་བསྡད་རེད། དེ་འདྲའི་སྐད་ཆ་དེ་འདྲ་ཡར་བཀྲམ་བསྡད་ན་ཡག་པོ་མི་འདུག་ཟེར་དེ་ཞུས་པའི་ཕྱི་ཉིན་མ་དེ་ལ་གྲོས་ཚོགས་ནང་ལོགས་སྐད་ཆ་དེ་སླེབས་བསྡད་ཤག་ཡ་མཚན་པ་ལ་བསམ་བྱུང་། ཁ་སང་དར་ནག་ཅིག་གིས་དེ་རིང་ང་ལ་བཏང་ཡོང་སོང་། ད་དེ་རིང་འདི་གྲོས་ཚོགས་ནང་ལ་བཤད་བསྡད་ཤག་དེ་གཅིག་ཁ་ལོར། གཅིག་གིས་བཤད་ཁ་བྱས་གཅིག་གིས་འཁྲབ་ཁ་བྱས་བསྡད་ཀྱི་མེད་འགྲོ་བསམ་བསམ་གྱིས་ང་ལ་དོགས་གཞི་ཅིག་བྱུང་བ་རེད། བྱས་ཙང་ངས་ད་ག་རང་དེའི་སྐབས་སུ་ད་ལྟ་ཊེ་ལི་གྲམ་ཚོགས་པ་ཅིག་ནང་ལོགས་ཡ། གངས་སེང་གི་སྐད་ཆ་དང་འབྲེལ་བའི་ཐོག་ནས་གངས་སེང་ལ་སྐྱོན་བརྗོད་ཚད་ལས་བརྒལ་བ་བྱས་བཞག་པ་རེད། རེད་བ། ངས་ཀྱི་གངས་སེང་ལ་སྐྱོན་བརྗོད་བྱས་པ་དེའི་གི་རྐྱེན་པའི་ཐོག་ནས་གངས་སེང་གིས་བོད་ཁ་ཆེ་ལ་མ་དགའ་ནས་སྔོན་མའི་སྐད་ཆ་དེ་ད་ད་འདི་འདི་དང་འདྲ་བོ་འདྲ་བོ་ཅིག་ཆགས་ཏེ་ཡོད་པ་ཡིན་ཙང་སྐད་ཆ་དེ་མགོ་རྔ་མ་མ་བཏང་བ་བྱས་ སྐད་ཆ་ཕྱེད་ཀ་ཕྱེད་ཀ་ཅིག་ད་བཏང་ཡོད་རེད། དེ་བཏང་ས་དེ་དར་ནག་གི་མི་ལ་བཏང་ཡོད་རེད། རེད་བ། ད་ངས་འདུག་སེ་བལྟས་པ་ན་ད་ལྟའི་ལྷ་ས་བདེ་སྐྱིད་གཙོས་པའི་ད་ཁ་ཤས་ཅིག་ལ་བཏང་བྱས་ཁོང་ཚོ་གིས་འདི་སྐད་ཆ་དེ་ཚུར་བཀྲམ་ཡོང་གི་རེད། ད་གང་ལྟར་འདུག་སེ་རེད་མ་གཏོགས་གངས་སེང་ང་གཉིས། གངས་སེང་གིས་ད་ད་ལྟ་སྐུ་མདུན་ལ་ཁ་བཏང་བ་རེད་ལ་ང་ཚོ་གྲོས་ཚོགས་ནང་སྐད་ཆ་མ་སླེབས་གོང་ནས་དེ་འདྲའི་སྐད་ཆ་ཅིག་ཐོས་མ་ཤེས་དེ་ངས་དེ་འདྲའི་ཅིག་མི་ཅིག་ཡིན་པ་འདྲ་རེད་བ། བྱས་ཙང་གིས་དེ་འདྲའི་གི་དམིགས་བསལ་གྱི་འབྲེལ་བ་གང་ཡང་ཡོད་མ་རེད། ནས་དེའི་སྐད་ཆ་དེ་རྗེས་ལ་ད་ང་འབྲེལ་བ་རྩ་ནས་མེད་རོགས། ད་ཕྱིས་སུ་དར་ནག་དང་ཁོ་རང་ཚོ་འབྲེལ་བ་བྱས་ནས་ད་ལྟའི་ལྷ་ས་བདེ་སྐྱིད་ལ་བཏང་ཡོད་ན་རེད། གང་ལྟར་སྐད་ཆ་དེ་ཚུར། སྔོན་མའི་སྐད་ཆ་ཅིག་ཚུར་བཀྲམ་ཡོང་པ་རེད། ད་གང་ལྟར་གངས་སེང་ང་གཉིས་ལ་སྐད་ཆ་བཤད་ཡོད་པ་ཡིན་ན་རེད། བོད་ཁ་ཆེ་དང་ཨ་ཧ་མོ་མན་སྐད་ཆ་བཤད་ཡོད་ན་དེ་གང་ཚང་གནས་ཚུལ་དེ་མ་བྱུང་གོང་གི་སྐད་ཆ་རེད་མ་གཏོགས་གནས་ཚུལ་དེ་བྱུང་ཚར་བའི་རྗེས་ཀྱི་སྐད་ཆ་བཤད་ཡོད་མ་རེད་དེ་ནང་ལོགས་ལ། ཡིན་ནའི་ད་ད་ལྟའི་བསོད་ནམས་རྡོ་རྗེ་ལགས་ཀྱིས་ཨ་ཧ་མོ་མན་ལ་མདང་དགོང་བཙིར་ཡོང་དུས། ཁྱེད་རང་གིས་བོད་ཁ་ཆེ་ལ་སྡིངས་ཆ་སྤྲད་ཤག་བོད་ཁ་ཆེ་དེ་གངས་སེང་དང་འབྲེལ་བ་ཡོད་ཀྱི་རེད་ཤག་ལབ་རེད། ནས་གངས་སེང་སྤྱི་ཚོགས་ནང་ལོགས་ལ་ཁྱོན་ནས་མིང་ཙམ་ཡང་མེད་པའི་སྐབས་སུ་ཨ་ཧ་མོ་མན་གྱིས་བཅར་འདྲི་ཞུས་བཞག་ཆོག་རེད་མ་གཏོགས། གངས་སེང་གི་གནས་ཚུལ་མགོ་རྔ་མ་ཐོན་པའི་རྗེས་ལ་ཞུས་བཞག་ཆོག་མ་རེད། དེ་ཁོ་རང་ཞིབ་འཇུག་མ་ཆུད་པའི་སྐད་ཆ་རེད། ད་ནང་བཞིན་བོད་ཁ་ཆེ་དང་གངས་སེང་གི་བར་ལ་སྐད་ཆ་ག་རེ་བྱུང་ཡོད་པ་དེ། གངས་སེང་སྤྱི་ཚོགས་ནང་ལོགས་ཡ། རྙོག་གླེང་གི་གཞི་མ་ཆགས་གོང་གི་སྐད་ཆ་ཅིག་རེད་མ་གཏོགས་ཕྱིས་སུ་བྱུང་བཞག་རྒྱུ་མ་རེད། རེད་བ། ད་དེ་ང་ཚོ་ཊེག་ནི་ཀ་ལི་ཊེ་སི་ཊི་བྱས་ནས་འགྲིག་གི་ཡོད་རེད། ནི་ཚེས་གྲངས་གཞི་བཟུང་བྱས་ནས་ཊེ་སི་ཊི་བྱས་པ་ཡིན་ན་འགྲིག་གི་ཡོད་རེད། གང་ལྟར་གངས་སེང་གིས་ངའི་སྐད་ཆ་སྔོན་མ་བཤད་བཞག་རྒྱུ་དེ་ཚུར་བཀྲམ་ཡ་དེ། 2024་ཕྱི་ཟླ་9་པའི་ཚེས་18་ཀྱི་ཕན་ཆད་ལ་བཀྲམ་རྒྱུ་རེད་མ་གཏོགས་ཚུན་ཆད་ལ་མ་རེད། གང་ཡིན་ཟེར་ན། ཚུན་ཆད་ལ་བཀྲམ་རྒྱུ་རེད་མ་གཏོགས་ཕན་ཆད་ལ་མ་རེད། དེ་ངེད་ཀྱི་སྐད་ཆ་བཤད་བཞག་རྒྱུ་དེ་ད་ལྟ་བསྟན་འཛིན་ལུང་རྟོགས་ཀྱིས་ཁ་བ་གངས་ཅན་པ་ལས་དེ་རེད། ཝན་ཊི་བེཊ་གི་ནང་ལོགས་ལ་རི་ཀོཌ་བྱས་ནས་བླུགས་བཞག་པ་ཡིན་ཙང་། གངས་སེང་གིས་འདི་ལ་ལན་འདེབས་མ་བྱས་པ་བྱས་བྱས་སྔོན་མའི་སྐད་ཆ་ཅིག་ད་ཁོ་རང་དྲན་རྒྱུ་བེའུ་རིག་པ་རྣོ་པོ་ཡིན་གྱི་རེད་བ། ཨོ་དེ་བོད་ཁ་ཆེ་ང་གཉིས་བར་འབྲེལ་བ་བྱས་ཡོད་པའི་རྣམ་པ་བཟོ་འདྲ་སྐད་ཆ་ཞིག་འདུག་བསམ་བྱས་དེ་སྐད་ཆ་དེ་ཕ། དར་ནག་གི་མི་ལ་སྤྲད་བྱས་དར་ནག་གིས་དེ་སྐད་ཆ་དེ་སྤྱི་ཚོགས་ནང་ཚུར་འཁྱེར་ཡོང་བྱས་གང་ལྟར་དུ་བཟོས་བཞག་པ་རེད། ད་གང་ལྟར་དེ་ནང་ལོགས་ལ་པོ་ལི་ཊིག་སི་རེད་བ། ཆབ་སྲིད་ཀྱི་རྩེད་མོ་ཞེ་པོ་ཅིག་ཡོད་བསྡད་པ་རེད། ཚང་མས་བརྩེས་པ་རེད། རེད་བ། དེ་ཙམ་མ་གཏོགས་གལ་ཡོད་མ་རེད་ནས། ད་དེ་བསོད་ནམས་རྡོ་རྗེ་ལགས་ཀྱིས་ཞིབ་འཇུག་གང་ཡང་མེད་པའི་ཐོག་ནས་མདང་དགོང་ཨ་ཧ་མོ་མན་ལ་སྐྱོན་བརྗོད་ཞེ་པོ་བྱས་ཤག་ང་ལ་ཡིན་ན་སྐྱོན་བརྗོད་བྱས་ན་གལ་ཡོད་མ་རེད། ང་ལ་སབ་སི་ཀ་རའི་བར་ཡོད་མ་རེད། ལའིཀ་ཡོད་མ་རེད། ཤེར་ཡོད་མ་རེད། ཨ་ནི་ངའི་གི་གསར་འགྱུར་ལ་བལྟས་ནས་ང་ལ་ཨ་ན་གེ་ཅིག་གི་ཁེ་ཕན་གང་ཡང་ཡོད་མ་རེད། འོ་མ་ཉན་ནས་ང་ལ་གྱོང་གང་ཡང་ཡོད་མ་རེད། རེད་བ། ཡིན་ནའི་ཨ་ཧ་མོ་མན་གྱིས་ད་མདང་དགོང་ད་དེ་སྐད་བཤད་རྒྱུ་དེ་ངས་ཝན་མ་ག་ལ་གང་འཚམ་ཅིག་བལྟས་པ་ཡིན། མི་དེ་ཚོ་ཀོ་མེན་ཊི་བྲིས་སྟངས་བྱོས་རོགས། མཆན་རྒྱབ་ཡ་དེ་ལ། ཨ་ནི་མང་པོ་ཅིག་གིས་ད་དེ་རིང་ནས་ཨ་ཧ་མོ་མན་ལྟ་གི་མེད་ལབ་འགྲོ། ཨན་སབ་སི་ཀ་རའི་བར་བྱེད་ཡིན་ལབ་འགྲོ། ཡང་དེ་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་གི་སོ་སོའི་གི་ངོ་ཅོག་དེ་སོ་སོའི་གི་གཙང་མ་བཟོས་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ངས་ཁ་སང་སྔོན་མ་དེ་ཁ་བ་གངས་ཅན་གླེང་སྟེགས་ནང་ལ་གཙང་མ་བཟོས་ཚར་བ་ཡིན། ད་མི་མང་ཤོས་ང་རང་ཚོ་ཊེ་ལི་གྷ་རམ་གྱི་ཚོགས་པ་ཆེ་ཤོས་རེད། ད་ནང་བཞིན་དམངས་གཙོ་གསར་ཁང་ལ་སོ་སོ་ལ་ཐག་ཉེ་པོ་ཡོད་བསྡད་པའི་གསར་འགྱུར་གསན་གཟིགས་གནང་མཁན་ཚང་མ་ལ་རིམ་པ་གཉིས་ཀྱི་ཐོག་ནས་གཙང་བཟོ་བྱས་ཚར་བ་ཡིན། ད་དེ་རིང་འདུག་ཨ་ཧ་མོ་མན་ཡ་ནི་འདུག་ད་ཁོ་རང་གི་སྐད་ཆ་རྙིང་པ་དེ་འདྲ་རྐྱང་རྐྱང་ཡར་བླངས་བྱས། བརྗོད་གཞི་གཙོ་བོ་ཁོ་རང་གཉིས་རྩོད་རྙོག་ཐུག་ས་ཀྱི་སྐད་ཆ་དེ་མ་བཤད་པ་བྱས་བྱས། སྐད་ཆ་གཞན་པ་དེ་འདྲ་ཡར་ཁྲིད་ཡོང་བྱས་བགྲོ་གླེང་བྱས་པའི་ནང་ལོགས་ཡང་ཡང་འདུག་ད་ཅིག་ཅིག་བྱས་ན་ཡང་ད་ལྟ་དེ་ཡུ་ཊུབ་པར་ད་དེ་ཚོ་ལ་ཅིག་སབ་སི་ཀ་རའི་བར་རག་ཡག་གི་ཆེད་དུ། ཁོང་ཚོ་ལ་ཨ་ཊེན་ཤན་རག་ཡག་གི་ཆེད་དུ་རེད་བ། དོ་སྣང་ཡོང་ཡག་གི་ཆེད་དུ་ཅིག་ཡང་མི་ཕྱེད་ཀ་འདྲ་བོ་དེ་འདྲ་ད་སོ་སོ་ཕྱེད་ཀ་ཞེ་པོ་རེད་ད་ཤེས་ཀྱི་མེད་དེ། ཡང་དེ་འདྲ་ལ་འཇུས་ཐུབ་པ་ཡིན་ན། ཡང་དེ་ལ་དཔག་པའི་ཡང་ལྟ་མཁན་མང་ང་ཅིག་རག་གི་ཡོད་ཙང་དེ་འདྲ་ཡིན་ཏེ། ད་གང་ལྟར་ག་རེ་གེམ་ཆབ་སྲིད་རྩེད་ཡོད་པ་ཡིན་ན། དེ་ཙང་གི་དེའི་གི་གསལ་བཤད་དེ་ངས་འདུག་ཞུ་གི་ཡོད་དེ། ད་ཚེས་གྲངས་ཚང་མ་བྱས་བྱས་རེད་བ། དེ་གཅིག་ཞུ་ཡ་ཡིན། དེ་ནི་ཨ་ཧ་མོ་མན་དང་ད་ལྟའི་བསོད་ནམས་རྡོ་རྗེ་གཉིས་ཀྱི་གནས་ཚུལ་ག་རེ་བྱུང་ཡོད་མེད་དེ་ཁྱེད་རང་ཚོ་གིས་ད་གཟིགས་ན། འདི་ན་ཚང་མ་འདུག་ས་བལྟས་ཡོད་བསྡད་པ་ཉན་ཡོད་བསྡད་པ་རེད། བྱས་ཙང་གི་ད་ཡང་ངས་ཀྱི་དེའི་གསལ་བཤད་ཅིག་མ་བྱས་པ་ཡིན་ན། ཡང་ཨ་ཧ་མོ་མན་ལ་ད་ང་ཚོ་གི་བཅར་འདྲི་ཅིག་ཞུ་ག་སྤྲད་ག་བྱེད། ཁོ་རང་གིས་ཞུས་སྤྲད་དེ་བྱས་བྱས་ཡང་ཅིག་ཕན་ཐོགས་ཡ་མེད་པ་ལ་མི་སྒེར་ཅིག་གི་ཐོག་ལ་གནོད་སྐྱེལ་བཞག་པ་ཡིན་ན་འགྲིག་གི་མེད་པ་ཡིན་ཙང་། དེ་གི་གསལ་བཤད་དེ་ངས་དེ་རིང་དེ་ལ་ཞུས་ཡོད་པ་ཡིན། ཨ་ནི་དེའི་ཕར་ཁྱབ་སྤེལ་གང་མང་མང་བྱས་བཏང་རོགས་བྱས་ཟེར་བ། མ་གཏོགས་ཞིབ་འཇུག་བྱེད་ཀྱི་ཡོད་ན་ཚང་མས་བྱེད་དགོས་རེད། ང་ཡང་བྱེད་དགོས་རེད། ཁོ་རང་ཚོ་གིས་བྱེད་དགོས་རེད། ཞིབ་འཇུག་བྱས་པའི་ཐོག་ནས་སྐད་ཆ་བཤད་དགོས་ཀྱི་རེད་མ་གཏོགས། སོ་སོའི་བཤད་རྒྱུ་དེ་ར་ལང་ཆ་ལང་བཤད་བྱས་ཞིབ་འཇུག་བྱས་པའི་ངོ་བོ་ལ་བཞག་བྱས། མི་གི་བཤད་རྒྱུ་དེ་ག་རེ་ཡིན་པ་དེ་རྫུན་བཟོ་དང་ཧམ་བཤད་ཁོ་རང་གི་ཐོག་ནས་ནག་པོ་བཟོས་བཞག་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། རང་ལ་ཡིན་ན་འགྲིག་གི་ཡོད་མ་རེད། རོགས་ལ་ཡིན་ན་འགྲིག་གི་ཡོད་མ་རེད། བྱས་ཙང་གི་ང་དེ་གསལ་བཤད་དེ་འདུག་བྱས་བསྡད་ཀྱི་ཡོད། ད་ད་ལྟ་ཚོགས་པ་དེ་ནང་བྱས་དགོས་ཡ་དེ་སོ་སོ་གི་ད་བློ་ཐག་ཉེ་པོ་ལབ་དགོས་རེད་བ། ཡང་སོ་སོ་ལ་ཡིད་ཆེས་བྱས་བྱས་ངས་ཀྱི་བཤད་བསྡད་པའི་གསར་འགྱུར་དེ་ཉན་བསྡད་མཁན་ཤ་སྟག་ཡིན་པ་ཡིན་ཙང་། གལ་ཆེན་པོ་གཅིག་ད་ཆེ་མཐོང་ཆེན་པོ་གཅིག་བརྩིས་པའི་ཐོག་ནས་ཁྱེད་རྣམ་པ་གཙོ་བོ་གསལ་བཤད་བྱས་པ་ཡིན། ད་དེ་ནས་དེའི་གསལ་བཤད་དེ་གཞན་དང་གཞན་ལ་གོ་ས་རེད་བསམ་གྱི་ཡོད་ན། འདི་ལ་གཞི་བཟུང་བྱས་ནས་ཁྱེད་རྣམ་པ་སོ་སོ་ཚོགས་པ་ག་པར་ཡོད་པ་ཡིན་ན་དེ་འདྲ་ཅིག་གསལ་བཤད་བྱུང་ཤག་ལབ་ནས། ཨ་ནི་དེའི་བརྒྱུད་སྐུལ་དང་ཁྱབ་སྤེལ་དང་ད་ག་རེ་ལབ་དགོས་ན་དེ་གང་མང་ཅིག་བྱེད་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ཡང་ཚེ་རིང་ཚེ་བརྟན་དང་ཚེ་བརྟན་ཕུན་ཚོགས་ལན་རྒྱག་རྒྱུ་ཡོད་ན་རྒྱབ་ཤོག་ཨ། ངས་འདི་བདེན་པ་ག་རེ་བཤད་དགོས་ཡོད་ན་འདི་བཤད་ཀྱི་ཡིན་ད། འོ་དེ་འདྲ། གཞི་རིམ་མི་མང་ཚེ་བརྟན་ཕུན་ཚོགས་དང་ཨ་ནི་ཚེ་རིང་ཚེ་བརྟན་གཉིས་ཀྱི་འོག་ལ་ཡང་མི་མགོ་ག་ཚོད་ཡིན་ན་200་300་ཅིག་ཡོད་འགྲོ། འདི་ཡང་ལ་ཡོད་མ་རེད། ད་དེ་གས་དེ་ས་ཞེ་པོ་ཅིག་གཡོ་ཐུབ་པའི་ཐབས་ཤེས་བྱེད་ཀྱི་འདུག་ཨ། འོ་ད་དེ་གས་དེ་ལ་ཡ། ཚང་མས་གཟབ་གཟབ་གནང་དགོས་ཀྱི་ཡོད་རེད། སྤྱི་འཐུས། ཆོས་བརྒྱུད་སྤྱི་འཐུས། ཨ་ནི་ཐོབ་ཁོངས་གྲུབ་ཆའི་ནང་ནས་ཨ་ནི་མེད་པ་བཟོ་གི་ཡིན། འོ་དེ་ས་ཡིག་བསྡུ་རུབ་བྱས་པ་རེད། ད་དེ་གཞི་རིམ་མི་མང་གིས་མང་ཚོགས་ཐོག་ནས་དེ་དང་པོའི་ཆོས་ཅན་ནང་ཡོད་མ་རེད། གཉིས་པའི་ནང་བཏོན་པ་རེད། དེ་ཡིན་དུས་ཙམ་པ་དེ་རྩ་འགལ་རེད། དེ་རྒྱལ་བ་རིན་པོ་ཆེའི་བཀའ་ཡི་རྩ་འགལ་རེད། བཅའ་ཁྲིམས་དང་རྩ་འགལ་རེད། གཞི་རིམ་མི་མང་གིས་པད་ཤག་ཐོག་ནས་ཁྱོད་ཚོ་སྒོར་ཐོག་ཅིག་སྤྲད་གི་མ་རེད་ད། དེ་སྤྲད་པ་ཡིན་ན་གཞི་རིམ་མི་མང་གིས་ང་ཚོ་ཡང་ཡིད་ཆེས་བྱེད་གི་མ་རེད། འོ་འདི་དོན་དག་དང་པོ་དེ་རེད། ད་དོན་དག་གཉིས་པ་དེ་ག་རེ་ལབ་ཀྱི་འདུག་གས། ཚེ་བརྟན་ཕུན་ཚོགས་དང་ང་ཚོ་སྤྱི་འཐུས་ཀྱི་ཨ་ནི་འོས་གཞིའི་ནང་ལངས་ཡ་ཡིན། ཨ་ནི་དེ་ལ་འགོག་རྐྱེན་དང་དཀྲོག་གཏམ་བཟོས་མ་ཡོང་། ཨ་ནི་གསུམ་པ་དེ་ལ་ཡ། ལོ་རྒན་པ་རེད། ཚུལ་མཐུན་གྲོས་ཚོགས་སྡོད་མཁན་བྱས། ཨ་ནི་ང་ཚོ་གཞིས་ཆགས་ཨ་ནི་གཞི་རིམ་མི་མང་ནང་བསྡད་ན་འགྲིག་གི་རེད། ད་དེ་ག་རེ་ཟེར་དགོས་རེད་ཟེར་ན། ཚུལ་མཐུན་གྲོས་ཚོགས་སྡོད་མཁན་ཟེར་མཁན་དེ་ཁོ་ཚོའི་འདོད་པ་དང་བསྟུན་ན་ཁ་བཙུམ་སྐད་ཆ་མ་བཤད་ཡ་ཟེར་གྱི་ཡོད་རེད། འོ་འདི་རེད། ད་ཚེ་རིང་ཚེ་བརྟན་གྱིས་ཤོད་ཡག་གི་དོན་དག་སྙིང་པོ་དེ་འདི་རེད། དེ་དུས་ཙམ་པ་ཨ་ནི། འདི་འདྲས་ཅིག་བྱས་ཏེ་འདི་གའི་སྒང་ཡ་ཨ་ནི། བསམ་ལས་གཞན་འདུག་ལས་ད་ནི་ཡིན་ནས་ཡ་དཀའ་ངལ་འདུག་ཟེར་ཏེ་ཕར་འདི་བཞག་ཚུར་བལྟས་ད་རུ་བ་རུ་ལུང་པ་གང་བཟོས་བཞག་ན། ཨ་ནི། གཞི་རིམ་མི་མང་གིས་ཨ་ནི་ཚོགས་པ་བཙུགས་དུས་ཙམ་པ། བཙན་བྱོལ་སྒྲིག་འཛུགས་འདི་སྲ་བརྟན་ཡོང་བའི་ཆེད་དུ་རེད་ཆེད་དུ། དེའི་ཆེད་དུ་མི་ཚང་མས་ཡ་དགའ་པོ་བྱས་བྱས་ནི་འཛོམས་པ་རེད་པ། ད་ད་ལྟ། བཙན་བྱོལ་སྒྲིག་འཛུགས་སྲ་བརྟན་བྱེད་ཀྱི་འདུག་གས་ནོ། ཁ་ཐོར་ནག་ཐོར་རྩ་གཏོར་བཏང་གི་འདུག་གས་འདི་མི་མང་ཚང་མས་ཡ་དགོངས་པ་བཞེས་དགོས་པ་ཅིག་རེད། ད་ད་ལྟ་ང་ཚོས་ཡ་འདི་ལས་ཞུགས་རེ་བྱས་བྱས་རྒྱ་ཆེའི་མང་ཚོགས་ཀྱི་དགོངས་པ་ག་རེ་བཞེས་ཀྱི་ཡོད་དེ་གི་གཅིག་ཡིན་འགྲོ་མིན་འགྲོ་བལྟས་ཡོང་དུས་ཙམ་པ་ད་འདི་ཚོགས་པ་དེ་སྒོ་རྒྱག་དགོས་རེད་ཟེར་གྱི་འདུག་ང་། ད་ཁོ་གཉིས། ཚེ་བརྟན་ཕུན་ཚོགས་དང་ཚེ་རིང་ཚེ་བརྟན་གཉིས་ཀྱིས། ཆོས་བརྒྱུད་སྤྱི་འཐུས་དེ་ཨ་ནི་རྩ་བ་ཉིད་ནས་མ་བ་ཟེར་དེ། མི་མང་གི་འདོད་པ་ཁེངས་ཅིག་རྒྱབ་སྐྱོར་བྱུང་མི་འདུག་ང་། ད་དེ་ག་ནང་བཞིན་པའི་ཆོས་དེ་སྲིད་ཁག་ཁག་སུ་ཡིན་ཟེར་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་བཀའ་སློབ་གནང་སོང་འོ་དེ་ག་རེད། ད་ད་ལྟ་ག་རེ་དགོས་ཀྱི་རེད་ཟེར་ན། ང་ཚོ་ཡར་ཐུག་ག་ལ་རྒྱབ་བྱས་ཅིག་ག་མེད་ཅི་མེད་ར་ཅིག་བྱས་བྱས་བསམ་བཏང་ཡོང་དུས་ཙམ་པ་དེ་འོ་རྒྱག་ཡོད་ཟེར་གྱི་འདུག་ང་། ད་ཁོ་གཉིས་གཉིས་ཀྱི་ལས་འགན་གཙོ་བོ་དེ་ཕན་ཐོགས་ཡོད་པ་དང་གལ་ཆེན་པོ་ག་རེ་ཡོད་པ་དེ་ཚང་མ་མར་མེད་པ་བཟོས། ཨ་ནི་བཙན་བྱོལ་སྒྲིག་འཛུགས་དེ་རྩ་གཏོར་གཏོང་ཡག་གི་འཆར་གཞི་དེ་བཏིང་གི་འདུག་ཟེར་ཏེ་ངས་འོ་དེ་ཞུ་གི་ཡོད་རེད། ཨ་ནི་ཡང་ཚེ་རིང་ཚེ་བརྟན་དང་ཚེ་བརྟན་ཕུན་ཚོགས་ལན་རྒྱབ་རྒྱུ་ཡོད་ན་རྒྱབ་ཤོག་ཨ། ངས་དེ་བདེན་པ་ག་རེ་བཤད་དགོས་ཡོད་ན་དེ་བཤད་ཀྱི་ཡིན་ད། འོ་དེ་འདྲ་བྱས་ཏེ་ཞུ་བ་ཡིན། ཨོ་ཞལ་ལག་དེ་ཟ་ནས་མི་འདུག་ཁ་ལག་ཟ་ནས་མི་འདུག་དེ་ཟ་ཚར་སོང་། དེ་འདྲ་སོང་ཙང་ཁ་ལག་ཟ་ཡི་གི་བརྒྱུད་རིམ་ནང་ལོགས་ཀྱི་བསམ་དེ་གཏོང་བ་ཡིན་ན། དམ་པའི་གི་ཆོས་འདུལ་བ་དེ་ཚོ་ནང་ལོགས་ཁ་ལག་ཟ་སྟངས་སྐོར་ནས་སློབ་གསོ་ཞེ་དྲག་འདུག་ཨ། ཡོད། ད་དེ་ཚོ་ནང་ཅ་ཅ་དང་ཧུ་ཧུ་དང་དེ་ཚོ་བྲིས་ཏེ་ཟ་ཆོག་མ་རེད་ཟེར། སྤྱིར་བཏང་ནས་རྒྱ་གར་ནང་ལོགས་ནས་སྔ་མ་ནས་མི་ཁ་ལག་ཟ་སྟངས་དང་དེ་ཚོ་བྲིས་ཏེ་ཁྲིམས་སྒྲིག་འཛུགས་ནང་མང་པོ་ཡོད་ས་རེད་ད་འདུག་ཟེར། སངས་རྒྱས་བཅོམ་ལྡན་འདས་ཕེབས་པའི་སྐབས་སུ་ཡིན་ན་རང་གི་སློབ་མ་དེ་ཚོ་ནང་དེ་འདྲའི་གི་ཟ་ལུགས་ཟ་སྟངས་སྐོར་སློབ་གསོ་ཞེ་དྲག་བྱོས་འདུག་ཨ། གཅིག་བྱས། ད་གཉིས་པ་ཅིག་སྲོལ་རྒྱུན་གྱི་གོམས་གཤིས་ཐོག་ནས་ང་ཚོ་བོད་ཡིན་ན་ཁ་ལག་ཟ་དུས་ནང་སྐད་ཆ་བཤད་ཡ་ཡོད་མ་རེད་ཟེར། ཆུང་ཆུང་སྒང་ནས་ཁ་སྐད་ཆ་བཤད་སོང་ན་ཕ་མའི་གི་ལག་པ་ནང་ནས་ཉེས་རྡུང་རག་རག་པ་ན་ཅིག་ཉེས་རྡུང་མང་པོ་རག་གི་རེད། ད་ཡིན་ན་རྒྱ་འདྲ་བོ་ཡིན་ན་ཁ་ལག་ཟ་ཡི་སྐབས་སུ་སྐད་ཆ་མ་བཤད་ཡ་ཡིན་ན་ད་སྡུག་ཅག་ཞེ་དྲག་བརྩི་གི་འདུག་ད་དེ་གོམས་གཤིས་དེ་ག་རེ་བྱས་བཞག་ཟེར། ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་གོམས་གཤིས་ནང་ལོགས་ནང་ཞལ་ལག་མཆོད་པའི་སྐབས་སུ་ལབ་ན་འདྲ། ཁ་ལག་ཟ་ཡི་སྐབས་སུ་ནང་ལོགས་ནང་སྐད་བརྗོད་འདུག་བྱས་ནས་ད་ཟ་བ་ཡིན་ན། ཟས་ཀྱི་རིགས་དེ་བློ་ཡུལ་འགྲོ། ཨ་ནི་མི་ཐོག་ཏུ་བཤད་ཡ་དང་དེ་འདྲ་གི་གནད་འགག་ཚ་པོ་གི་སྲུང་སྐྱོབ་ཀྱི་བྱས་དང་འཕྲོད་བསྟེན་ཟེར་ན་མི་འདུག་སྲུང་སྐྱོབ་ཟེར་ན་མི་འདུག་དེ་འདྲ་གི་ད་གོ་རྟོགས་དེ་འདྲ་ཅིག་ཐུབ་པའི་གི་ཐོག་ནས་སློབ་གསོ་དུ་མ་སླེབས་འོང་རྒྱུ་རེད་འདུག་ད་དེ་བོད་ཀྱི་སློབ་གསོ་དེ་དཔེ་ཞེ་དྲག་གི་ཟབ་པོ་དང་དེ་རེད་ཆགས་དྲན་ཡོད། ད་རྒྱ་འདྲ་བོ་ཡིན་ན་ག་རེ་བཤད་ཀྱི་འདུག་ཟེར། ཁོ་ཚོ་ཁ་ལག་ཟ་ཡི་སྐབས་སུ་སྐད་ཆ་མ་བཤད་ཡ་ཡིན་ན་མི་དེ་ཟས་དེ་ལ་དཔེ་ཧ་ཅང་གི་ཨ་ནི་ག་ལོག་གི་མི་ཏིས་མ་རོ་ན་ཁ་ལག་ནི་དུ་མོ་ཟེར་ན་མི་འདུག་ཁ་ལག་ནི་རྔམ་སེམས་ཆེན་པོ་དེ་འདྲ་གི་བརྩི་གི་འདུག་ད་དེ་བརྩི་དགོས་ཡ་གི་རྒྱུ་མཚན་ནང་ག་རེ་ཟེར་ན། སྔ་མ་རྒྱ་གི་ལུང་པ་དེ་ཚོ་ནང་འཚོ་བ་དཀོན་པོ་ཡིན་ས་ར། འཚོ་བ་གི་ཐོག་འདི་ཅིག་དཀའ་ལས་ཁག་པོ་ཡོད་འགྲོ། ད་དེ་ནང་ལོགས་ནས་མི་ཚོ་མཉམ་དུ་ཟ་ཡི་སྐབས་སུ་སྐད་ཆ་ཁྱོན་ནས་མི་བཤད་ནས་ཟ་འདི་ངས་རུག་རུག་བྱས་ཟ་ཡིན་ན། ད་དེ་བས་ཁ་ལག་དེ་ད་མགྱོགས་པོ་ཞེ་པོ་ཅིག་ད་ཞི་ཅི་གེ་ད་ལབ་དགོས་ར། ད་ཐུན་མོང་རྩམ་པ་ཞེ་སྡང་ཨང་གང་གང་ནས་རྫོགས་ལབ་ཅིག་ཡོད་ར། དེ་ནང་བཞིན་དེ་འདྲ་གི་གོམས་གཤིས་ཅིག་གི་ཁྱད་པར་ན་ཡིན་ས་རེད་བསམ་འདུག་དེ་འདྲ་སོང་ཙང་ཁ་ལག་དང་འབྲེལ་ནས་རྣམ་པ་ཚོ་ནང་ཅིག་ད་ང་རང་ཚོ་བོད་ཀྱི་སྲོལ་རྒྱུན་གྱི་གོམས་གཤིས་ཀྱི་སློབ་གསོ་དེ་ཚོ་བཟང་པོ་ཡོད་པ་དང་ཡག་པོ་ཡོད་པ་དེ་གའི་གྲས་དེ་ང་ཚོས་ཕྱོགས་གང་སའི་གི་ཆ་ནས་འཛམ་བུ་གླིང་གི་ཕྱོགས་ག་སར་ཅིག་བལྟས་ནས་ཉམས་མྱོང་ཅིག་བསགས། ཨ་ནི་ཁྱད་པར་དུ་དེང་དུས་ཀྱི་འཕྲོད་བསྟེན་དང་། ཨ་ནི་ཁྱད་པར་དུ་ཚན་རིག་པ་དེ་ཚོ་གི་ཨ་ནི་ཅིག་ཞིབ་འཇུག་གི་འབྲས་བུ་དང་དེ་ཚོ་ཚང་མ་ལྟོས་དགོས་རེད། ང་ཚོ་བོད་ཀྱི་ཁ་ལག་ཟ་ཡི་སྐབས་སུ་ནང་ལོགས་བྱེད་ལུགས་བྱེད་སྟངས་ཅིག་ཡོད་ར། དེ་ཚོ་གྲས་དེ་ཧ་ཅང་གི་སློབ་གསོ་ཟབ་པ་དང་རྒྱས་པ་ཞེ་དྲག་གི་དེ་རེད་འདུག་ད་དེ་ཚོ་ང་ཚོའི་གི་ཆུང་ཆུང་སྒང་ནས་ཕ་མ་དེ་ཚོ་ཡིན་ན་ད་དྲིན་ཞེ་དྲག་གི་དང་འདུག་ད་ ཀྱི་ཁ་ལག་ཟ་དུས་སྐད་ཆ་ནང་བཤད་སོང་ན། དེ་ནི་མགོ་ནས་ངས་ད་རག་རག་པར་རག་རག་ཡིན་རེད། ད་དེ་ཚོ་ད་མི་ཡག་རྒྱས་དགོས་རེད། ལྟ་གྲུབ་ཀྱི་ཕྱོགས་ཟེར་ན་མི་འདུག་དེ་འདྲ་གི་བསམ་བློ་མང་པོ་བཏང་དུས་དངོས་གནས་དྲང་གནས་ཡག་པོ་རེད་ཤག་ཟེར། ངས་མཐའ་མ་ནས་རྣམ་པ་ཚོ་ནང་ང་རང་ཚོ་བོད་ཀྱི་སྲོལ་རྒྱུན་གོམས་གཤིས་སྒང་ནས་ཞལ་ལག་མཆོད་ཀྱི་སྒྲིག་འཛུགས་ཅིག་ཡོད་ར། དེ་ཧ་ཅང་གི་ཡག་པོ་རེད་ཤག་སློབ་གསོ་དེ་ཚོ་སྤྲད་དེ་དེང་དུས་ཀྱི་ཚན་རིག་དང་མཐུན་པ་རེད་ཤག་དེའི་ནང་གི་འཕྲོད་བསྟེན་དང་མཐུན་པ་རེད་ཤག་ད་དེ་སོ་སོའི་གི་རིག་གཞུང་རྩ་ཆེན་པོ་དེ་ཚོ་སྤྲད་དེ། ད་དེང་དུས་ཀྱི་སྤུ་གུ་དེ་ཚོས་ངོ་མི་ཤེས་གི། ད་དུས་རབས་འདི་འདྲ་ཅིག་སླེབས་ཡོད། ད་དེ་ནང་ལོགས་ནང་ད་བོད་ཟེར་གི་བོད་ཀྱི་སྲོལ་རྒྱུན་གོམས་གཤིས་དང་དེ་ཚོ་མང་པོ་ཅིག་དེ་ནང་ལོགས་ནང་ད་རྒྱུས་མངའ་ན་མེད་ཨ་བྱས། ཨ་ནི་ཁ་ཧོང་ཧོང་ནང་གཏམ་ཧོང་ཧོང་བཤད། དེ་གཉིས་གང་བྱུང་མི་བྱུང་ན་བཤད། གཅིག་མགོ་ཚོས་མདོག་མདོག་གཉིས་མགོ་ཚོས་མདོག་མདོག་དེ་འདྲ་གི་ད་སྤྱི་ཚོགས་ནང་ལོགས་ནང་མི་ཁྲམ་པ་དང་འཇམ་པ་དང་དེ་འདྲ་མང་པོ་ཅིག་ཐོན་ཡོང་། ད་དེ་ཚོ་བྲིས་ཏེ་དེ་འདྲ་བྱས་དཀྲུག་བྱེད་ཀྱི་འདུག་མ་གཏོགས་དཀྲུག་མ་བྱས་ན་ང་ཚོ་ག་རེ་ཟེར་ན་ང་རང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ཞལ་ལག་མཆོད་སྟངས་ཀྱི་སློབ་གསོ་གཅིག་པ་དེ་འདྲའི་བསམ་བཏང་བ་ཡིན་ན་ཞེ་དྲག་གི་ཧ་ལས་ཡག་གི་དེ་རེད་ཤག་ཟེར། དེ་ཚོ་བྲིས་ཏེ་གི་ཆེ་ཐང་དང་རིན་ཐང་དེ་ཚོ་བྲིས་ཏེ་ཨ་ནི་འཚོ་ཐུབ་དགོས་པ་དང་། དེ་ཚོའི་གི་འཇོག་གཞུང་གི་བསམ་བློ་གཏོང་ས་དེ་ཚོ་ཨ་ནི་སོ་སོས་གོ་བ་ལེན་ཡག་ཐུབ་ལྟ་དགོས་ཡ་དང་། གོ་བ་ལེན་ཐུབ་ཀྱི་མི་འདུག་སློབ་སྦྱོང་བྱེད་དགོས་ཡ་དང་། སློབ་སྦྱོང་བྱེད་མི་འདུག་རྒད་པོ་དེ་ཚོས་ཀྱི་ཁ་ལ་བཤད་བཤད་འཇོག་གི་སྟངས་དེ་ཚོ་བྲིས་ཏེ་སེམས་ལ་བཞག་དགོས་ཡ་དང་ཧ་ཅང་གི་གལ་འགངས་ཆེན་པོ་རེད་ཤག་དེ་འདྲ་སོང་ཙང་ངས་ད་ད་རེས་ཁ་ལག་ཟ་ཡི་གི་བརྒྱུད་རིམ་དེ་དང་འབྲེལ་ནས་ཨ་ནི་ད་བོད་རིགས་སྤུན་ཟླ་རྣམ་པ་ཚོ་ནང་དྲན་སྐུལ་ཚུལ་གྱིས་འདུག་བྱས་ནས་ད་ཅི་བྱས་ན་ཨ་ནི་ད་ག་ལོག་གི་ཤིང་རལ་ཙེ་ལ་མར་ལྷུང་བ་འདྲ་བོ་ཞིག་ཆགས་ཀྱི་ཡོད་ཅེས། དེ་ཡིན་ན་རྣམ་པ་ཚོ་ནང་དྲན་སྐུལ་གྱི་ཚུལ་གྱིས་སོ་སོ་བློ་བདེ་ཡ་ན་ཅིག་བཤད་ཚར་རེ་ཞིབ་པོ་ན་ཅིག་འདུག་ད་ཅིག་སོ་སོའི་གི་ཉམས་མྱོང་དེ་ཚོ་ཕར་བཤད་ཚར་རེ་ཧིན་ཐང་ཅིག་བཤད་ཡིན་བསམ་བསམ་ན་དེ་ཚོར་བ་ན་ཅིག་འདུག་དེའི་ཐོག་ནས་རྣམ་པ་ཚོ་མདུན་དུ་བཅར་ནས་འདུག་སེ་བྱས་ནས་ཞལ་ལག་དེ་འདྲའི་གི་རྣམ་པ་ཚོ་ནང་སྐད་ཆ་འདུག་སེ་བྱས་ནས་བཤད་པ་ཡིན། རྣམ་པ་ཚོ་གི་ཡང་ཅིག་ག་ལོག་གི་ཅིག་ད་བླ་རྒན་གྱིས་བཤད་བཤད་འཇོག་སྐད་ཆ་དེ་ཚོ་བྲིས་ཏེ་བདེན་པ་མ་རེད། བླ་རྒན་གྱིས་བོད་ནས་ཞེན་ཁོག་བྱས་ནས་སྐད་ཆ་བཤད་ཀྱི་ཡོད་རེད། ད་དེ་ཚོ་བྲིས་ཏེ་ནོ་རྒྱུ་མཚན་ཡོད་མ་རེད་ཟེར་གྱི་འདུག་བྱས་ཡིན་ན་ནི་ཨ་ནི་ང་ཚོས་ཚན་རིག་གི་ཞིབ་འཇུག་དང་མཐུན་པའི་ཐོག་ནས་ཕན་ཚུན་བདེན་དཔང་སྟོན་གྱི་ད་བྱེད་དགོས་ན་བྱེད་ཆོག་གི་རེད་ཟེར། ཡིན་ན་དེ་འདྲ་གི་གཏུག་ངེས་སུ་ཡོད་མདོག་ཁ་མ་རེད། གལ་སྲིད་གཏུག་སོང་ན་ང་ཚོས་དེའི་ཐོག་ནས་ཕྱིར་འཐེན་བྱེད་དགོས་ད་པར་བཞག་དགོས་ད་དེ་འདྲ་གང་ཡོད་མ་རེད། དངོས་ཡོད་ཀྱི་གནས་ཚུལ་ནང་ལ་འདུག་སེ་ཆགས་འདི་ཡོད་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ད་རེས་ཀྱི་ཁ་ལག་ཟ་བ་དང་མཉམ་དུ་ནང་རྣམ་པ་ཚོ་ནང་དྲན་སྐུལ་གྱི་ཚུལ་གྱིས་འདུག་སེ་བྱས་ནས་ཚིག་གཉིས་འདུག་སེ་བཤད་པ་ཡིན། ཨ་ནི་དེ་ཅིག་རྒྱ་ཆེན་མང་ཚོགས་དེ་ཚོ་ནང་དེ་ཅིག་ད་ཁ་ཤས་ནང་ཏོག་ཅིག་ཕན་ཡང་སྲིད་ཡོང་བསམ་བསམ་ན་དེ་འདྲའི་ཚོར་བ་ཅིག་ཐོར་ཞུ་བ་ཡིན། ཨ་ནི་ཚང་མ་ནི་ཡ་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བ་ཤོག་ཟེར་ད་འདུག་སེ་བྱས་ནས་བྱ་འདོད་བྱུང་། ཨ་ནི་ཚང་མ་ནི་ད་ག་རང་ཡིན། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉེན་གསུམ་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ལེན་གཉེན་གསུམ་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་འཛོམས་སོང་། ལུས་ངག་གཉེན་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་གཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབས་ཅིག་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་།